རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དོན་ཕྲན་གཉིས་པ་ཤོག་གྲངས་157ནི། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་ལྟར། ས་གནས་བོད་རིགས་མང་ཚོགས་ལ་སྐྱབས་རྗེ་ཀིརྟི་རིན་པོ་ཆེས་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གསུང་བཤད། ཕྱི་ལོ་2011ཟླ་11པའི་ཚེས་20ལ། བོད་ལྗོངས་སྐུ་ཚབ་བཀའ་ཟུར་སྐུ་ངོ་དོན་གཅོད་བློ་བཟང་སྙན་གྲགས་མཆོག་གིས་གཙོས་པའི་ཚོགས་བཅར་བ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཨ་རིའི་ཕྱོགས་སུ་ཡོང་དགོས་པའི་རྒྱུ་མཚན་ནི། བཙན་བྱོལ་བོད་གཞུང་བཀའ་ཤག་གི་བཀའ་ལྟར། བཀའ་འབྲེལ་ལྟར། ད་ལྟའི་བོད་ནང་གི་དངོས་ཡོད་ཛ་དྲག་གི་གནས་སྟངས་རྣམས་རྒྱལ་སྤྱིའི་སྲིད་གཞུང་ཁག་དང་མང་ཚོགས་བཅས་ལ་ངོ་སྤྲོད་ཞུ་རྒྱུའི་ཆེད་དུ་བཅར་བ་ཡིན། དེ་དང་ཆབས་ཅིག་འབྲེལ་ཡོད་བོད་རིགས་མང་ཚོགས་རྣམས་ལའང་གོ་སྐབས་ནམ་བྱུང་ལ་ངོ་སྤྲོད་ཞུ་ཐུབ་པའི་འབད་བརྩོན་བྱེད་བཞིན་ཡོད། ད་རེས་རྣམ་པ་ཚོར་ད་ལྟའི་བོད་ནང་གི་ཛ་དྲག་གི་གནས་ཚུལ་གོ་རྟོགས་བྱུང་བ་རྣམས་ངོ་སྤྲོད་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་པོ་བྱུང་། ཉེ་བའི་བདུན་ཕྲག་གཅིག་གཉིས་ཀྱི་རིང་བརྒྱུད་ལམ་སྣ་ཚོགས་ཀྱི་ཐོག་ནས་རྒྱལ་སྤྱིའི་ཐོག་བོད་ནང་གི་ད་ལྟའི་དངོས་ཡོད་དཀའ་ངལ་གྱི་གནས་ཚུལ་རྣམས་སྙན་སེང་ཞུས་པ་ཡིན། སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་སྔ་ཕྱི་གོ་སྒྲིག་རིམ་པ་གནང་བ་དང་། ཚོགས་སྡེ་འདྲ་མིན་གྱིས་གོ་སྒྲིག་གནང་བ་ཡོངས་རྫོགས་ཀྱི་སར་བཅར་ནས་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ངོ་སྤྲོད་ཞུ་ཐུབ་པའི་འབད་བརྩོན་ཞུས་པ་ཡིན། གསར་འགྱུར་བརྒྱུད་ལམ་ཆེ་ཁག་མང་པོས་དོ་སྣང་ཡག་པོ་བྱས་བྱུང་བས་ཁྱབ་བསྒྲགས་ཡག་པོ་བྱུང་སོང་། རྒྱུན་དུ་བོད་དོན་ཐོག་ཤ་ཚ་དང་རྒྱབ་སྐྱོར་ཡོད་མཁན་ཙམ་མ་ཡིན་པར། བོད་དོན་ལ་དེ་ཙམ་ཆ་རྒྱུས་དང་གོ་རྟོགས་མེད་མཁན་ཚོ་ལའང་ད་ལྟའི་བོད་ནང་གི་ཛ་དྲག་གི་གནས་ཚུལ་ངོ་སྤྲོད་ཡག་པོ་བྱེད་ཐུབ་པ་བྱུང་བས་དགའ་པོ་ཡོང་གི་འདུག། ཨ་རིའི་གྲོས་ཚོགས་དང་གཞུང་གི་མི་སྣ་གལ་ཆེན་མང་པོ་ཞིག་ལ་བོད་ནང་གི་དཀའ་ངལ་གྱི་གནས་ཚུལ་སྙན་སེང་ཞུ་སྐབས། ཨ་རིའི་གཞུང་དང་མང་ཚོགས་གཉིས་ཀར་བོད་དོན་ཐོག་ཤ་ཚ་དང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་མཐོང་ཚུལ་གསལ་པོ་བྱུང་། ཨ་རིའི་གཞུང་དང་མང་ཚོགས་ཀྱི་ངོས་ནས་མ་འོངས་པར་བོད་དོན་ཐོག་བྱ་བ་འདི་དང་འདི་བྱེད་ཀྱི་ཡིན་ཞེས་གནད་འགག་ཆེ་བའི་ཁས་ལེན་ཡང་ཁ་ཤས་གནང་གི་འདུག། ང་ཚོའི་འཐབ་རྩོད་ཀྱི་ངོ་བོ་འདི་རྒྱ་ཆེན་པོ་དང་གཏིང་ཟབ་པོ། ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་སྒྲུབ་དགོས་པ་ཡིན་དུས། དུས་ཚོད་ཐུང་ངུའི་ནང་དུ་གྲུབ་འབྲས་འདི་ཡོང་གི་རེད་ཅེས་བཤད་མི་ཐུབ་ཀྱང་། འཛམ་གླིང་རྒྱལ་སྤྱིའི་འཁོར་ཕྱོགས་དང་འགྱུར་བའི་གནས་སྟངས་སྣ་ཚོགས་ལ་བསྟུན་ནས། ཁོང་ཚོ་ཕྱག་ལས་གནང་གི་རེད་ལ། གྲུབ་འབྲས་ཡང་ངེས་ཅན་ཞིག་ཐོན་གྱི་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད། རྒྱ་ནག་གཞུང་གི་སྲིད་བྱུས་གདུག་རྩུབ་ཅན་དེའི་འོག་ཏུ། བོད་ནང་གི་བོད་མི་ཚོར་དཀའ་ངལ་ག་འདྲ་ཞིག་ཡོང་གི་ཡོད་མེད་ནི། ད་ལྟའི་ལས་འགུལ་སྤེལ་མཁན་སྔ་ཕྱིར་རིམ་པར་བྱུང་བ་ཁོང་ཚོའི་བྱ་སྤྱོད་ཀྱི་ཐོག་ནས་བདེན་དཔང་བྱེད་ཐུབ་ཀྱི་ཡོད། བོད་ནང་གི་བོད་མི་ཡོངས་རྫོགས་རྒྱ་ནག་གཞུང་གི་དྲག་པོའི་ཁྲིམས་གཞི་བསྡམས་པ་ལས་ལྷག་པའི་གནས་སྟངས་ཛ་དྲག་གི་འོག་ཏུ་སྡུག་བསྔལ་མྱོང་དགོས་བྱུང་ཡོད། དཔེ་མཚོན་ཞིག་ཞུས་ན། བོད་ནང་གི་བོད་མི་ཡོངས་རྫོགས་ཕྱི་རྒྱལ་རང་དབང་ལུང་པའི་རྒྱལ་ཁབ་ཀྱི་བཟང་བཙོན་ཟེར་བའི་གནས་སྟངས་ཤིག་ཡོད་པ་དེ་ལས་མ་སྡུག་ན་མི་བསམ་པའི་ཁྲིམས་ཀྱི་ནང་དུ་ཚུད་ཡོད། བོད་ཀྱི་ས་གནས་ས་ཐོག་ཏུ་བོད་མི་ཚོར་འགྲོ་འདུག་གི་རང་དབང་མེད་པས། ཐ་ན་རྫོང་ཁག་ཕན་ཚུན་དུ་འགྲོ་དགོས་ནའང་ཉེན་རྟོག་པར་ཆོག་མཆན་ཞུ་དགོས་པ་དང་། ཐོ་འགོད་བྱས་ཏེ་ལས་དོན་ཡོངས་རྫོགས་སྙན་སེང་ཞུ་དགོས། ལྷག་པར་ཕྱི་ལོ་2008ལོར་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་བའི་རྗེས་སུ་བོད་ས་ཡོངས་རྫོགས་ལ་སྔར་ལས་ཀྱང་ཛ་དྲག་ཆེ་བའི་དམ་དྲག་བྱེད་ཀྱི་ཡོད། ཕྱི་ལོ་2008ལོར་རྐྱང་པར་རྒྱ་ནག་གཞུང་གིས་མེ་མདའ་དང་ཉེས་རྡུང་མནར་གཅོད་འོག་ནས་བོད་མི་དམར་གསོད་བཏང་བ་བདེན་དཔང་གསལ་པོ་རྙེད་པ་མི་གྲངས་200ལྷག་ཡོད། ང་ཚོར་བདེན་དཔང་མ་རྙེད་པ་དང་ར་འཕྲོད་མ་བྱུང་བར་ལྐོག་གསོད་བྱས་པ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་པ་ང་ཚོས་ཚོད་དཔག་བྱེད་ཐུབ། དཔེར་ན། ཉེ་བའི་དུས་ཚོད་ནང་རྒྱ་ནག་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རྒྱ་མི་ཞིག་གིས་རང་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པར་མ་ཟད། སྐབས་དེར་མི་མང་པོ་ཞིག་གིས་དེའི་གནས་ཚུལ་གསལ་པོ་མཐོང་ཡོད་ན་ཡང་། རྒྱ་ནག་གཞུང་གིས་དམ་དྲག་གིས་གསང་བ་བྱས་པས། དེ་ནས་ཉིན་20 རྩ་གྲངས་ཀྱི་རྗེས་སུ་མ་གཏོགས་གནས་ཚུལ་དེ་ཕྱི་ལོགས་སུ་ཐོན་ཐུབ་མེད་དུས། བོད་ཀྱི་ལུང་ཁུག་ཁག་ཏུ་བོད་མིའི་ཐོག་རྒྱ་ནག་གཞུང་གིས་ཉེས་རྡུང་དང་དམར་གསོད་འདོད་པ་གང་ཡོད་བྱས་པའི་གནས་ཚུལ་མང་པོ་ཞིག་གསལ་པོ་ཤེས་ཐུབ་ཐབས་མེད་པ་དངོས་ཡོད་གནས་ཚུལ་རེད། སུ་གང་གིས་ཀྱང་ཤེས་རྟོགས་མེད་པར་བོད་མི་མང་པོ་ཞིག་ཉེས་རྡུང་དང་མནར་གཅོད་ཚད་མེད་མྱོང་བཞིན་ཡོད་པ་གསལ་པོ་རེད། ད་ལྟའི་གནས་སྐབས་འདིར་བོད་མི་ཡོངས་རྫོགས་རྨས་ཁེངས་པའི་བོད་མི་ཞིག་གི་ལུས་ཕུང་ལྟ་བུ་ཆ་བཞག་ན། མནར་སྡོད་ས་དེ་ཨ་མདོ་རྔ་པའི་ས་ཁུལ་ཆགས་པ་རེད། ཕྱི་ལོ་2009ལོ་ནས་ད་ལྟའི་བར་ཨ་མདོ་རྔ་པའི་ས་ཁུལ་དུ་སྔ་ཕྱི་བྱས་ནས་བོད་མི་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་དང་འཛམ་གླིང་གི་སྲིད་གཞུང་ཁག་དང་མང་ཚོགས་བཅས་ལ་ཞུ་འབོད་བྱས་དང་བྱེད་བཞིན་པ་རེད། ཁོང་ཚོས་ཞུ་འབོད་ཞུས་པའི་འབོད་སྒྲ་དེ་རྒྱལ་སྤྱིའི་ཐོག་གི་དྲང་བདེན་དང་འཚེ་མེད་ཞི་བདེ་ལ་དགའ་བའི་སྲིད་བྱུས་དང་མང་ཚོགས་རྣམས་ཀྱི་སྙན་དུ་འཁྱོལ་བར་བྱ་དགོས་པ་དེ་བོད་མི་ཡོངས་རྫོགས་ཀྱི་ཕྲག་ཏུ་བབས་པའི་ལས་འགན་རེད། ཁོང་ཚོའི་ཞུ་འབོད་དེ་གནད་དུ་འཁྱོལ་བར་བྱ་དགོས་པའི་ལས་འགན་ང་ཚོས། ཁོང་ཚོའི་ཞུ་འབོད་དེ་གནད་དུ་འཁྱོལ་བར་བྱ་དགོས་པའི་ལས་འགན་ང་ཚོའི་ཡོངས་རྫོགས་ལ་ཡོད། ཁོང་ཚོའི་ཞུ་འབོད་དེ་གནད་དུ་འཁྱོལ་བར་བྱ་དགོས་པའི་ལས་འགན་ང་ཚོ་ཡོངས་རྫོགས་ལ་ཡོད། ང་ད་ལྟ་རྔ་པ་རང་སྐྱོང་ཁུལ་གྱི་མི་ཞིག་ཡིན་པའི་ཆ་ནས། རྔ་པ་རང་སྐྱོང་ཁུལ་དུ་བྱུང་བའི་ཛ་དྲག་དང་ཛ་དྲག་མ་ཡིན་པའི་བོད་དོན་གྱི་གནས་ཚུལ་ཤེས་རྟོགས་གང་བྱུང་བ་རྣམས་རྒྱལ་སྤྱིའི་ཐོག་ཁྱབ་བསྒྲགས་བྱ་དགོས་པ་ངའི་ལྷན་སྐྱེས་ཀྱི་འགན་འཁྲི་རེད། ང་ཚོ་ཞི་བའི་འབོད་སྒྲ་སླེབས་དགོས་ས་དེར་སླེབས་མ་ཐུབ་ན། ང་འདིར་ཡོང་བའི་ལས་འགན་མ་འགྲུབ་པ་རེད་ལ། ང་རང་རང་དབང་ལུང་པར་བསྡད་པའི་གོ་མ་ཆོད་པ་རེད། བོད་གཞུང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ཀས་བོད་ནང་གི་ཛ་དྲག་གི་གནས་ཚུལ་རིམ་པའི་ཐོག་ཐུགས་ཁུར་ཆེན་པོ་བཞེས་ནས་ཕྱག་ལས་ཞེ་དྲག་ཡག་པོ་གནང་བྱུང་། བོད་སྤྱི་པའི་ལས་དོན་ཡོངས་རྫོགས་ཀྱི་འགན་གཙོ་བོ་བཀའ་སྤྱི་གཉིས་ལ་ཡོད་དུས། འགན་བཞེས་པའི་ཐོག་ནས་ཕྱག་ལས་གནང་ཡོད། དབུ་ཁྲིད་ཡག་པོ་ཞིག་གིས་སྣེ་ཁྲིད་ཡག་པོ་ཞིག་ གནང་ན། མང་ཚོགས་ནི་རང་བཞིན་གྱིས་དབུ་ཁྲིད་ཀྱི་འོག་ཏུ་ཡོང་བ་ཆོས་ཉིད་ལྟ་བུ་རེད། བོད་ཀྱི་ཚོགས་པ་སྒྲིག་འཛུགས་ཁག་གིས་ཀྱང་རང་རང་སོ་སོ་ནས་འགན་བཞེས་ནས་ལས་འགུལ་ཡག་པོ་སྤེལ་བྱུང་བས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མ་འོངས་པར་ཡང་བོད་གཞུང་མང་ཡོངས་རྫོགས་ཀྱིས་རང་རང་ས་ནས་འགན་བཞེས་ཏེ་ལས་འགུལ་སྤེལ་དགོས་པ་འདི་ཤིན་ཏུ་གལ་ཆེན་པོ་རེད། ད་ལྟའི་ལས་འགུལ་འདི་ཙམ་གྱི་ཐོག་ནས་བོད་ཀྱི་རྩ་དོན་ལ་གྲུབ་འབྲས་ཐོན་པ་ཞིག་ཡོང་གི་རེད་དམ་ཟེར་ན། ལམ་སང་ཡོང་གི་མ་རེད། ང་ཚོ་མ་འོངས་པར་ལོ་དང་ཟླ་བ་མང་པོའི་འཆར་གཞི་བཏིང་ནས་ལས་འགུལ་སྤེལ་དགོས་པ་མ་གཏོགས། བོད་ཀྱི་རྩ་དོན་ལ་གྲུབ་འབྲས་ཐོན་པ་ལ་ད་ལྟའི་ལས་འགུལ་འདི་འདྲ་ཞིག་གིས་ལམ་སེང་ཡོང་གི་མ་རེད། རྒྱལ་བ་རིན་པོ་ཆེས་རྒྱུན་དུ་བཀའ་སློབ་འདི་འདྲ་གནང་གི་ཡོད། གྲ་སྒྲིག་སྡུག་ས་ནས་བྱས་ཏེ། ལོ་ནས་ལོ་དང་མི་ཐོག་ནས་མི་ཐོག་བར་འཐབ་རྩོད་ཀྱི་རིམ་པ་དང་ནུས་ཤུགས་རྒྱུན་གནས་ཡོང་ཐུབ་པའི་འཆར་གཞི་འདིང་དགོས། ལས་འགུལ་གྱི་འཆར་གཞི་གང་འདྲ་བཏིང་ན། བརྟན་པོ་དང་ཕུགས་རྒྱང་རིང་པོ་ལ་གནས་ཐུབ་པའི་བསམ་བློ་གཏོང་དགོས་པ་རེད་ཅེས་གསུངས་ཡོད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ་ཤོག་གྲངས་160་ཐམ་པ་ནས། ཁ་སང་གི་ཁྲོད། ཨ་རི་གྲོང་ཁྱེར་ནེའུ་ཡོག་ཏུ་བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་ལྟར། ས་གནས་བོད་རིགས་མང་ཚོགས་ལ་སྐྱབས་རྗེ་ཀིརྟི་རིན་པོ་ཆེས་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གསུང་བཤད་དེ་འཕྲོས་དེ་ནས་མུ་མཐུད་ནས་ཞུ་ཆོག་པ་ཞུ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ་ཤོག་གྲངས་160་ཐམ་པ་ནས། ཨ་མདོ་རྔ་པའི་ཕྱོགས་སུ་ས་ཁུལ་གཞན་དང་མི་འདྲ་བར་ཛ་དྲག་གི་གནས་ཚུལ་རིམ་པར་བྱུང་དགོས་པའི་རྒྱུ་རྐྱེན་གང་ཡིན་ནམ་སྙམ་པའི་དྲི་བ་ཞིག་རང་བཞིན་གྱིས་ཡོང་གི་ཡོད། ཨ་མདོ་རྔ་པ་རང་སྐྱོང་ཁུལ་འདི་ལ་ལོ་རྒྱུས་ཐོག་ནས་དམིགས་བསལ་གྱི་དཀའ་ངལ་རིམ་པ་སྣ་ཚོགས་ཤིག་འཕྲད་མྱོང་ཡོད། དེང་སང་ཡོངས་གྲགས་སུ་བོད་ལ་རྒྱ་དམར་གྱིས་བཙན་འཛུལ་བྱས་པའི་ལོ་ཚིགས་ཕྱི་ལོ་1956་དང་ཕྱི་ལོ་1957་ཞེས་པའི་ལོ་ཚིགས་འདི་དག་གིས་ད་ལྟའི་བོད་རང་སྐྱོང་ལྗོངས་ཞེས་པའི་ནང་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པའི་ལོ་དུས་རེད་མ་གཏོགས། ཨ་མདོ་རྔ་པའི་ས་ཁུལ་དུ་ཕྱི་ལོ་1935་ལོར་རྒྱ་ཡི་དམར་དམག་གིས་གོམ་པ་དང་པོ་རྒྱང་སྐྱོད་ཀྱི་སྐབས་བཙན་འཛུལ་ཐེངས་དང་པོ་བྱས་པ་རེད། སྐབས་དེ་དུས་རྒྱ་ནག་དམར་པོའི་སྲིད་གཞུང་བཙུགས་མེད། དེ་དུས་ཨ་མདོ་རྔ་པའི་ས་ཁུལ་གྱིས་མཚོན་བོད་ཀྱི་ས་ཁུལ་མང་པོའི་དགོན་པ་དང་སྐུ་གསུང་ཐུགས་རྟེན་གཏོར་བཅོམ། རྒྱུ་ནོར་བཙན་འཕྲོག། མང་ཚོགས་ལ་ཉེས་རྡུང་དང་མནར་གཅོད་བཏང་ནས་མནར་གཅོད་ཚད་མེད་བཏང་ཡོད། བོད་ཀྱི་ལོ་རྒྱུས་ཐོག་གི་མུ་གེ་ཐེངས་དང་པོ་ཨ་མདོ་རྔ་པའི་ས་ཁུལ་དུ་དེ་དུས་བྱུང་བ་རེད། སྐབས་དེར་བོད་རིགས་མང་ཚོགས་ཀྱིས་ཤིང་གི་ལོ་མ་ཟ་དགོས་པའི་གནས་ཚུལ་བྱུང་ཡོད། མི་ཐོག་དེ་ནི་ངའི་ཨ་ཕ་དང་ཨ་མའི་སྐབས་ཀྱི་མི་ཐོག་རེད། ཁོ་ཚོའི་བསམ་བློའི་ནང་རྒྱ་དམར་ནི་བོད་མི་རིགས་དང་བོད་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་ལ་སྡང་པོ་བྱེད་མཁན་དང་བོད་མི་རིགས་རིག་གཞུང་དང་བཅས་པ་ཡོངས་རྫོགས་རྩ་མེད་གཏོང་རྒྱུའི་བསམ་བློ་ཡོད་མཁན་ཞིག་ཡིན་པའི་ངོས་འཛིན་གྱིས་སེམས་ནང་གསོད་དཀའ་བའི་རྨ་ཁ་དང་པོ་བཟོས་ཡོད། མི་ཐོག་གཉིས་པ་ནི་ང་ཚོའི་སྐབས་ཀྱི་མི་ཐོག་རེད། ང་ཚོའི་མི་ཐོག་གི་རིང་ལ་བོད་ཆོལ་ཁ་གསུམ་ཡོངས་རྫོགས་དབྱུག་པ་ལེབ་རྡུང་གིས་དམངས་གཙོ་བཅོས་བསྒྱུར་ཟེར་བ་དང་། རིག་གནས་གསར་བརྗེ་ཟེར་བ་སོགས་ཀྱི་ལས་འགུལ་རིམ་པ་སྤེལ་ཏེ་བོད་ཀྱི་མི་རིགས། བོད་ཀྱི་སྐད་ཡིག་དང་རིག་གཞུང་། ཆོས་ལུགས་ཡོངས་རྫོགས་རྩ་མེད་གཏོང་བའི་ ལས་འགུལ་སྣ་ཚོགས་སྤེལ་ཏེ་དགོན་པ་དང་སྐུ་གསུང་ཐུགས་རྟེན་རྩ་གཏོར། ཆོས་བྱེད་དགེ་འདུན་པ་དང་བོད་ཀྱི་ཆོས་དང་རིག་གཞུང་གི་ཤེས་ཡོན་ཡོད་མཁན། ཆོས་དད་ཡོད་པའི་བོད་མི་མང་ཚོགས་དཀྱུས་མ་ཚུན་ཆད་ལ་བསམ་ཡུལ་ལས་འདས་པའི་རྡུང་རྡེག་དང་མནར་གཅོད་ཚད་མེད་བཏང་བར་མ་ཟད། བོད་མི་ཆེས་མང་པོ་ཞིག་དམར་གསོད་དང་བཙོན་འཇུག་བྱས་ཏེ་ཕྱིར་ཡོང་རྒྱུ་མེད་པ་བཟོས་པ་རེད། མི་ཐོག་གསུམ་པ་ནི། རྒྱ་ནག་དམར་པོའི་གཞུང་གི་དར་དམར་གྱི་འོག་ཏུ་སྐྱེས་ཤིང་། དར་དམར་གྱི་འོག་ནས་འཚར་ལོངས་བྱུང་བའི་ད་ལྟའི་གཞོན་སྐྱེས་ཀྱི་མི་རབས་འདི་ཚོ་ཡིན་ཞིང་། མི་ཐོག་འདིས་དེང་སྐབས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱེད་ཀྱི་ཡོད། མི་ཐོག་འདིར་རྒྱ་ནག་གཞུང་ལ་མ་དགའ་བའི་འཁོན་སེམས་ཆེན་པོ་ཡོད། ད་ལྟའི་རྒྱ་ནག་གཞུང་གི་འཛིན་སྐྱོང་གནས་སྟངས་འོག་ཏུ་བོད་མི་རིགས་ལ་བདེ་སྐྱིད་མེད་པ། བོད་ཀྱི་ཆོས་དང་རིག་གཞུང་གི་མདུན་ལམ་མེད་པ་གསལ་པོ་ཤེས་ཀྱི་ཡོད། ད་ལྟའི་དཀའ་ངལ་དང་འབྱུང་འགྱུར་གྱི་ཉེན་ཁ་བློས་མ་བཟོད་ནས། གསོན་པ་ལས་འཆི་བ་བདམས་ཏེ་ཛ་དྲག་གི་ལས་འགུལ་རིམ་པ་བྱུང་བ་རེད། ཨ་མདོ་རྔ་པའི་ས་ཁུལ་མི་ཐོག་གསུམ་གྱི་རིང་མྱངས་པའི་སྡུག་བསྔལ་གྱི་རྨ་ཁ་འདི་ཛ་དྲག་གི་ལས་འགུལ་རིམ་པ་སྤེལ་དགོས་པའི་རྒྱུ་རྐྱེན་གཙོ་བོ་གྱུར་ཡོད། སེམས་མ་བཟོད་པའི་ན་ཟུག་འདི་ཕྱི་ལ་བཏོན་ནས་རྒྱལ་སྤྱིའི་ཐོག་ཞི་འབོད་ཀྱི་ལས་འགུལ་འདི་སྤེལ་བ་རེད། རྒྱ་ནག་གི་གཙོ་འཛིན་འདས་པོ་མའོ་ཙེ་ཏུང་གིས། གང་ལ་དྲག་གནོན་ཡོད་ན་དེ་ལ་ངོ་རྒོལ་ཡོད་ཅེས་བཤད་མྱོང་བ་ལྟར། དངོས་ཡོད་གནས་ཚུལ་ལ་དྲག་གནོན་ཤུགས་ཆེན་པོ་གང་དུ་ཡོད་པ་དེ་ལ་ངོ་རྒོལ་གྱི་ལས་འགུལ་ཡོང་གི་ཡོད། ཕྱི་ལོ་2008ལོ་ཞི་རྒོལ་སྐབས་རྒྱ་ནག་གཞུང་གིས་དམག་མིས་བོད་རིགས་མང་ཚོགས་ཐོག་མེ་མདའ་གང་བྱུང་གིས་བརྒྱབ་སྟེ། ང་ཚོས་ཤེས་རྟོགས་བྱུང་བ། རྔ་པ་རྫོང་ཁུལ་དུ་དུས་གཅིག་ལ་བོད་མི་22དམར་གསོད་བཏང་ཡོད། བོད་མི་22དམར་གསོད་བཏང་ཡོད། ང་ཚོས་ཤེས་རྟོགས་མ་ཐུབ་པར་ལྐོག་ནས་བོད་མི་མང་པོ་ཞིག་བསད་ཡོད་པ་ཚོད་དཔག་བྱེད་ཐུབ་ཀྱི་ཡོད། བོད་མི་མང་པོ་ཞིག་བཙོན་འཇུག་བྱས་ནས་ཁྲིམས་གཅོད་བྱས་ཡོད། སྐབས་དེར་རྔ་པ་ཀིརྟི་དགོན་པ་ལྟ་བུར་མཚོན་ན། དགོན་པའི་མཐའ་ཡོངས་རྫོགས་རྒྱ་དམར་གྱིས་བསྐོར་ནས་དགོན་པ་བཙོན་ཁང་གི་ངོ་བོར་བསྒྱུར། དགོན་པའི་ནང་གི་གྲྭ་པ་ཡོངས་རྫོགས་ཚོ་ཁག་བརྒྱད་ལ་བགོས་ཏེ། རྒྱལ་གཅེས་ཆོས་གཅེས་སློབ་གསོ་ཞེས་པའི་མིང་གིས་གྲྭ་མང་ལ་མནར་གཅོད་དང་བཙན་གནོན་ཚད་ལས་བརྒལ་བ་བཏང་ཡོད། ད་ལོ་ཟླ་བ་གསུམ་པའི་ནང་རྔ་པ་ཀིརྟི་དགོན་གྱི་གྲྭ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་བཟུང་སླར་ཡང་རྔ་པ་ཀིརྟི་དགོན་པའི་མཐའ་ཡོངས་རྫོགས་དམག་གིས་བསྐོར་ནས་དམ་དྲག་ཤུགས་ཆེན་པོ་བྱས་ཏེ་གྲྭ་པ་ཚོར་སློབ་གསོ་གཏོང་གི་ཡོད་ཅེས་པར་ཁ་གཡར་ནས་དགོན་པའི་ནང་དུ་ལས་བྱེད་700་800ཞིག་བཞག་པའི་འོག་ཏུ་དགོན་པའི་གྲྭ་པ་ཡོངས་རྫོགས་ཚོ་ཁག་55ལ་བགོས་ཏེ། ཟླ་བ་ཧྲིལ་པོ་བདུན་ལྷག་གི་རིང་བཙན་གནོན་དང་མནར་གཅོད་ཚད་མེད་བཏང་ནས་བཙོན་པ་ཉེས་ཅན་ཚོར་ཚ་འདྲི་བྱས་པ་ལྟ་བུའི་མནར་གཅོད་ཚད་མེད་བཏང་ཡོད། ཁོང་ཚོ་ལ་ཇི་ཙམ་མནར་གཅོད་བཏང་བའི་ཚོད་ཀྱིས་འུ་ཐུག་ནས་མཐའ་མ་འུ་ཐུག་པའི་མཆོང་རྒྱག་རྒྱ་ལ་རྒྱག་དགོས་པ་ཞིག་རྒྱ་གཞུང་གིས་བྱས་པ་རེད། ད་ལྟ་རྣམ་པ་ཚོ་མང་ཆེ་བས་རང་ལུས་མེར་སྲེག་གི་ལས་འགུལ་འདི་གསལ་པོ་མཁྱེན་གྱི་ཡོད་པ་མ་གཏོགས། དེ་ལས་གཞན་པའི་གནས་ཚུལ་མང་པོ་ཞིག་གསལ་པོ་མཁྱེན་མེད། དཔེར་ན། རྔ་པ་ཀིརྟི་དགོན་པའི་ནང་དུ་སྐབས་དེར་གྲྭ་པ་གཉིས་ཀྱིས་རྒྱ་ནག་གཞུང་གི་མནར་གཅོད་མ་བཟོད་པའི་རང་ཤི་བརྒྱབ་པ་དང་། གྲྭ་པ་དགུང་ལོ་བགྲེས་པོ་ཞིག་ཕྱི་ནང་གི་སྙིང་བཀྱེས་ནས་ཤི་བ། ལྔ་པ། དུང་རི་ཀིརྟི་དགོན་པའི་གྲྭ་པ་ཞིག་གིས་རང་ཤི་བརྒྱབ་པ། རྔ་སྟོད་སྒོ་མང་སྒར་གྱི་གྲྭ་པ་ཞིག་གིས་རང་ཤི་བརྒྱབ་དགོས་བྱུང་ཡོད། ཉིན་མཚན་མི་འཁྱོལ་བའི་སྡུག་བསྔལ་མི་བཟོད་པ་སྣ་ཚོགས་མྱོང་དགོས་བྱུང་བའི་རྐྱེན་གྱིས་འུ་ཐུག་ཐབས་ཟད་ནས། དང་བླངས་ཀྱི་ལས་འགུལ་སྤེལ་བ་མ་གཏོགས། ཁོང་ཚོ་མི་བཟོད་པའི་དཀའ་ངལ་མེད་པར་ཕྱི་ལོགས་སུ་བཟོ་བའི་མི་འགའ་ཤས་ཀྱིས་བརྒྱུད་སྐུལ་བྱས་པ་ལ་བརྟེན་ནས་གློ་བུར་དུ་ལས་འགུལ་སྤེལ་བ་ཞིག་གཏན་ནས་མ་རེད། ཁོང་ཚོའི་ཞུ་འབོད་དེ་ཚུར་བསྡུས་ན། གཙོ་བོ་དོན་ཚན་བཞི་ཡི་ནང་དུ་འདུ་གི་ཡོད། བོད་མི་མང་གི་རེ་འདུན་ལྟར་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། བོད་མི་ལ་ཆོས་ལུགས་དད་པ་རང་དབང་དགོས། འཛམ་གླིང་གི་རྒྱལ་ཁབ་གཞན་དག་དང་འདྲ་བར་བོད་མི་རིགས་ལ་འགྲོ་བ་མིའི་ཐོབ་ཐང་དགོས། བོད་མི་རིགས་ལ་སྨྲ་བརྗོད་ཀྱི་རང་དབང་དགོས་ཞེས་ཞུ་འབོད་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་ཁོང་ཚོ་ལ་ངོ་རྒོལ་བྱས་བྱུང་ཟེར་གྱི་འདུག་ཀྱང་ངའི་བསམ་ཚུལ་ལ། ཁོང་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་མེད། རྒྱ་ནག་གཞུང་དང་རྒྱལ་སྤྱིའི་སྲིད་གཞུང་དང་མང་ཚོགས་བཅས་ལ་ཞུ་འབོད་བྱས་པ་མ་གཏོགས། རྒྱལ་ཁབ་མགོ་རྟིང་སློག་དགོས་ཟེར་བ་ལྟ་བུའི་ངོ་རྒོལ་གཏན་ནས་བྱས་མེད། ཁོང་ཚོས་ཞུ་འབོད་བྱེད་པའི་སྐབས་རང་གི་ཕུང་པོ་མེ་ལ་བསྲེགས་ནས་བོད་མི་རིགས་ཀྱིས་མྱོང་བཞིན་པའི་སྡུག་བསྔལ་མཚོན་ཐབས་བྱས་པ་མ་གཏོགས། ཐ་ན་གཞུང་གི་ལས་བྱེད་གཅིག་ལ་འཚེ་བའི་ལས་ལྟ་ཞོག་རྡོ་གཅིག་ཀྱང་བརྒྱབ་མྱོང་མེད། རྒྱ་ནག་གཞུང་གིས་སྐད་ཆ་ཁ་བསྒྱུར་ནས་རྒྱལ་ཁབ་མགོ་རྟིང་སློག་པའི་ལས་འགུལ་སྤེལ་གྱི་འདུག་ཏཱ་ལའི་ཁ་བྲལ་བའི་བརྒྱུད་སྐུལ་བྱས་ནས་དྲག་སྤྱོད་ཀྱི་ལས་འགུལ་སྤེལ་གྱི་འདུག་ཅེས། མི་བདེན་རྫུན་སྒྲིག་གི་ཁྱབ་བསྒྲགས་སྣ་ཚོགས་བྱེད་ཀྱི་ཡོད། ཁོང་ཚོས་རང་སྲོག་བློས་བཏང་ནས་ཞུ་འབོད་བྱེད་པའི་དོན་ཚན་རྣམས་རྒྱལ་སྤྱིའི་ཐོག་དང་ཕྱི་ལོགས་སུ་ཡོད་པའི་བོད་རིགས་མང་ཚོགས་ལ་བརྒྱུད་སྒྲོག་བྱ་དགོས་པ་ང་བོད་པ་ཞིག་ཡིན་པ་དང་ལྷག་པར་དུ་ཛ་དྲག་གི་གནས་ཚུལ་ཡོད་སའི་ལུང་པ་དེའི་མི་ཞིག་ཡིན་པའི་ཆ་ནས་ངའི་ལས་འགན་རེད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་162ནས། ཁ་སང་གི་ཁྲོད་ཨ་རི་གྲོང་ཁྱེར་ནེའུ་ཡོག་ཏུ་བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་ལྟར། ས་གནས་བོད་རིགས་མང་ཚོགས་ལ་སྐྱབས་རྗེ་ཀིརྟི་རིན་པོ་ཆེས་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གསུང་བཤད་ཁྲོད་དུ་ནས་མུ་མཐུད་ནས་ཞུ་ཆོག་ཞུ། དེང་སང་ཕྱི་རྒྱལ་གྱི་གསར་འགོད་པ་དང་ཚོགས་པ་འདྲ་མིན་འགའ་ཤས་ཀྱིས་བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་ལས་འགུལ་སྤེལ་བཞིན་པ་འདི་འགྲིག་གི་ཡོད་མེད་ཀྱི་དྲི་བ་ཞིག་ཡོང་གི་ཡོད། དྲི་བ་འདིའི་རྒྱབ་ལོགས་སུ། ལས་འགུལ་འདི་དྲག་སྤྱོད་དམ་ཡང་ན་དྲག་སྤྱོད་དང་འབྲེལ་བའི་ལས་འགུལ་ཞིག་མ་རེད་དམ་ཟེར་བའི་ཐེ་ཚོམ་གྱི་དྲི་བ་ཡང་ཡོང་གི་ཡོད་ཚོད་རེད། དངོས་ཡོད་གནས་ཚུལ་ལ་ལས་འགུལ་འདིའི་ངོ་བོ་ནི་འཚེ་མེད་ཞི་བའི་ལས་འགུལ་གནས་ཚད་མཐོ་ཤོས་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། ངའི་བསམ་ཚུལ་ཙམ་མ་ཡིན་པར། ཆོས་དང་ཆབ་སྲིད་གང་གི་ཐད་ནས་བཤད་ནའང་ལས་འགུལ་འདི་དྲག་སྤྱོད་གཏན་ནས་མིན། ཆོས་ཕྱོགས་ནས་བཤད་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་བསླབ་པ་ལམ་གྱི་གནས་སྐབས་སུ། བཀྲེས་སྐོམ་གྱིས་གདུངས་ནས་ཤི་ལ་ཉེ་བའི་སྟག་མོ་མ་བུ་ལྔ་ལ་ཁོང་གི་སྐུ་གཟུགས་ཀྱི་ཤ་ཁྲག་ཟས་སུ་གནང་ནས་རང་སྲོག་བློས་བཏང་བ་རེད། ནང་པ་སངས་རྒྱས་པའི་ལྟ་སྟངས་ཀྱི་ཐོག་ནས་བཤད་ན། དེ་གཞན་དོན་གྱི་ཆེད་དུ་རང་གི་ཚེ་སྲོག་སྦྱིན་པར་གནང་བ་ནི། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་བླ་ན་མེད་པ་ཞིག་ཏུ་བརྩི་གི་ཡོད། ཁོང་གིས་ཚེ་སྲོག་བཏང་བའི་དགོས་དོན་ནི་སྟག་མོ་མ་བུ་ལྔའི་སྲོག་བསྐྱབ་པའི་ཆེད་དུ་རེད། དེང་སང་བོད་ནང་དུ་རང་གི་ལུས་ཕུང་མེ་སྲེག་བཏང་ནས་ཚེ་སྲོག་བློས་བཏང་བ་འདི་ཡང་བོད་མི་ས་ཡ་དྲུག་གི་བདེ་སྐྱིད་ཀྱི་ཆེད་དུ་རེད། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་སྲོག་བློས་བཏང་བ་ཡིན་དུས། གཞན་དོན་དུ་རང་སྲོག་བཏང་བའི་རླབས་ཆེན་གྱི་སྤྱོད་པ་རེད། དམ་ཆོས་པདྨ་དཀར་པོའི་མདོ་ཡི་ནང་དུ། ཆོས་ཀྱི་དོན་དུ་རང་གི་ལུས་ཕུང་གི་མཆོད་པ་འབུལ་ཚུལ་སྡེ་དགེ་པར་མ་བཀའ་འགྱུར་མདོ་བྱ་བ་ཤོག་གྲངས་151་ངོས་སུ། དེ་བཞིན་གཤེགས་པ་དང་དམ་ཆོས་པདྨ་དཀར་པོའི་ཆོས་ཀྱི་རྣམ་གྲངས་འདི་མཆོད་པའི་ལས་ཀྱི་ཕྱིར། བདག་གི་ལུས་ལ་མེ་འབར་བར་བྱས་སོ། ཞེས་སོགས་གསུངས་ཡོད། མདོ་འདི་ཉི་ཧོང་དང་རྒྱ་ནག་གི་སྐད་ཀྱི་ཐོག་ཏུ་ཡོད། གཞན་འགྲོ་བ་མང་པོའི་ཆེད་དུ་རང་གི་ཚེ་སྲོག་བཏང་བ་དྲག་སྤྱོད་དང་འཚེ་བའི་ལས་འགུལ་ཞིག་གཏན་ནས་མིན། གལ་སྲིད་འགྲོ་བ་གཞན་ལ་འཚེ་བ་མེད་པ་ཞིག་ཡིན་ན། ཀུན་སློང་མ་དག་པ་ཞིག་ཡིན་ཚེ། ཆོས་སུ་མི་འགྲོ་བ་ཞིག་ཡོད་སྲིད་ནའང་། གཞན་མང་པོས་བདེ་བ་ལ་བསམ་བློ་བཏང་ནས་རང་གི་ཚེ་སྲོག་བཏང་བ་མ་གཏོགས། རྒྱ་ནག་གཞུང་མང་ལ་ཁོང་ཁྲོ་དང་སྡང་སེམས་ཀྱི་ཐོག་ནས་མིན་ལ། རང་གི་གཏམ་སྙན་གྲགས་དང་ཁེ་ཕན་གྱི་ཆེད་དུ་མིན་པས་ཀུན་སློང་ལ་མ་དག་པའི་སྐྱོན་མེད། རྒྱལ་ཁབ་གཞུང་མགོ་རྟིང་སློག་པ་དང་ཁ་བྲལ་གཏོང་རྒྱུའི་ཆེད་དུ་མིན་པ། ཁོང་ཚོའི་ཞུ་འབོད་ཀྱི་འབོད་སྒྲ་དེ་ཚོའི་ཐོག་ནས་གསལ་པོ་ཤེས་ཀྱི་རེད། གཞན་ལ་གནོད་སེམས་མེད་པར། སེམས་པ་བཟང་པོ་ཀུན་སློང་རྣམ་པར་དག་པ་ཞིག་གི་ཐོག་ནས་ལས་འགུལ་བརྩམས་ཡོང་དུས། ཆོས་སུ་འགྲོ་མིན་ལ་དོགས་པ་མེད་པ་ཞིག་རེད། ཆབ་སྲིད་ཀྱི་ཐོག་ནས་ཞུས་ན། སྔ་མོ་རང་གི་ཚེ་སྲོག་བློས་གཏོང་གི་ལས་འགུལ་འདིའི་རིགས་འཚེ་བ་མེད་པའི་ལས་འགུལ་ཡིན་པ་འཛམ་གླིང་ཡོངས་གྲགས་ཡིན། འཛམ་གླིང་ཐོག་འཚེ་མེད་ཞི་བའི་ལས་འགུལ་སྙན་གྲགས་ཅན་མ་ཧཱ་ཏ་མ་གན་དྷི་རང་སྲོག་བློས་གཏོང་གིས་ཟས་བཅད་ཀྱི་ལས་འགུལ་མང་པོ་བརྩམས་ཡོད། ཕྱི་ལོ་1963་ལོ་ཝི་ཐི་ནམ་རྒྱལ་ཁབ་ནང་དུ་ནང་པའི་དགེ་སློང་ཞིག་གིས་རང་ལུས་ལ་མེ་སྒྲོན་ནས་ཞུ་འབོད་གནང་ཡོད། འདི་ཚོ་ལ་ཆབ་སྲིད་ཀྱི་ཐོག་ནས་བལྟས་ན། འཚེ་མེད་ཞི་བའི་ལས་འགུལ་ཡིན་པ་མ་གཏོགས། འཚེ་བའི་ལས་འགུལ་ཡིན་པ་གླེང་སློང་ཙམ་ཡང་བྱུང་མེད། འདི་དང་འདི་འདྲ་བའི་རང་སྲོག་བློས་གཏོང་གི་ལས་འགུལ་སྔ་ཕྱི་མང་པོ་བྱུང་ཡོངས་རྫོགས་རྒྱལ་སྤྱིའི་ཐོག་ནས་འཚེ་མེད་ཞི་བའི་ལས་འགུལ་ལ་ངོས་འཛིན་གནང་ཡོད། ཆབ་སྲིད་ཀྱི་ཐོག་ནས་དྲག་སྤྱོད་ཅེས་པའི་ཚིག་འདིའི་གོ་དོན་ནི། མེ་མདའ་དང་འབར་རྫས་སོགས་ཀྱི་མཚོན་ཆ་ཐོགས་ནས། ཉེས་མེད་གཞན་གྱི་ལུས་སྲོག་ལོངས་སྤྱོད་སོགས་ལ་འཚེ་བའི་རང་བཞིན་གྱི་ལས་འགུལ་ཞིག་ལ་གོ་དགོས་ཀྱི་ཡོད། གཞན་གྱི་ལུས་སྲོག་ལ་འཚེ་བ་མེད་པར། གཞན་གྱི་བདེ་སྡུག་གི་ཆེད་དུ་རང་གི་ལུས་ཕུང་དེ་ཚེ་སྲོག་བློས་བཏང་གནང་བ་ནི་འཚེ་བ་དང་དྲག་སྤྱོད་ཀྱི་ལས་འགུལ་ཞིག་མིན་ཐུབ། ལས་འགུལ་ཞིག་ཡིན་ཐུབ་ཐབས་མེད། དྲག་སྤྱོད་ཀྱི་ལས་འགུལ་ཞིག་ཡིན་ཐུབ་ཐབས་མེད། དེས་ན་དངོས་ཡོད་གནས་ཚུལ་དང་། ཆོས་དང་ཆབ་སྲིད་ཀྱི་ཐད་ནས་བཤད་ཀྱང་། འཚེ་བ་དང་དྲག་སྤྱོད་མིན་པ་འདི་རྣམ་པ་ཚོས་མཁྱེན་རྟོགས་ཀྱི་ཆེད་དུ་ཞུས་པ་ཡིན། རྒྱ་ནག་གཞུང་གི་བཤད་སྟངས་གཞན་ཞིག་ལ། རྒྱ་གར་ནས་ང་ཚོས་སྐུལ་སློང་བྱས་པ་དང་འཆར་གཞི་བསྒྲིགས་པ་རེད་ཅེས་བཤད་ཡོད། ཁོང་ཚོ་འུ་ཐུག་པའི་མཐའ་མ་སོ་སོའི་རང་དབང་གི་ཐོག་ནས་ལས་འགུལ་སྤེལ་བ་ཞིག་ལས། རྒྱ་གར་དང་ཕྱི་ལོགས་སུ་ གཅིག་གིས་ཀྱང་མེ་མཚོ་གཏོང་དགོས་པའི་ཀུན་སློང་བྱེད་དགོས་པའི་རྒྱུ་མཚན་གཏན་ནས་མེད། དཔེར་ན། གྲྭ་བློ་བཟང་ཕུན་ཚོགས་ལྟ་བུ་ཡིན་ན། དགོན་པའི་ཚོགས་གྲོལ་བ་དང་ཐད་ཀར་ཟླ་གམ་གྱོན་བཞིན་རྫོང་གི་ཁྲོམ་གཞུང་དུ་སོང་ནས་རང་ཉིད་མེ་མཚོ་བཏང་བ་རེད། དེ་ལ་རོགས་པ་བྱེད་མཁན་དང་འཆར་གཞི་སྒྲིག་མཁན་སུ་ཡང་མེད། གཞན་པའི་མེ་མཚོ་གཏོང་མཁན་ཡོངས་རྫོགས་རང་གི་གནས་སྟངས་དང་གཅིག་མཚུངས་རེད། གལ་སྲིད་ང་ཚོས་ཀུན་སློང་སྤྱད་དེ་ཁྱོད་ཚོས་རང་ཉིད་མེ་མཚོ་གཏོང་ཤོག་ཅེས་བཤད་པའི་དབང་དུ་བྱས་ན། ཁོ་ཚོའི་དཀའ་ངལ་དང་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ཤིག་ཡིན་ཚེ། མེ་མཚོ་གཏོང་རོགས་བྱེད་ཀྱི་མ་རེད། རྒྱལ་བ་རིན་པོ་ཆེས་རྒྱུན་དུ་རང་གཞན་གྱི་ཆེད་དུ་ལས་འགུལ་འདི་འདྲ་ཞིག་སྤེལ་བ་ཡིན་ན། འཚེ་མེད་ཞི་བའི་ལས་འགུལ་ཡིན་དགོས་པའི་བཀའ་སློབ་ནན་པོ་གནང་གི་ཡོད་དུས། བོད་མི་ཡོངས་རྫོགས་དང་ལྷག་པར་དེང་སང་ཛ་དྲག་གི་གནས་ཚུལ་ཡོང་སའི་ས་ཁུལ་ཁག་ཏུ་རང་གི་བློས་གཏོང་རང་གི་སྲོག་ལས་ཀྱང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་སྲུང་བརྩི་ཞུ་གི་ཡོད། རྣམ་པ་ཚོར་དཔེ་མཚོན་ཞིག་ཞུས་ན། གོང་དུ་བཤད་པ་ལྟར་ཕྱི་ལོ་2008ལོར་རྔ་པ་ཀིརྟི་དགོན་པའི་མཐའ་ཡོངས་རྫོགས་དམག་གིས་བསྐོར་བའི་ཐོག་དགོན་པའི་མཐའ་ལ་ས་ཐིག་འཐེན་ནས་འདི་ནས་ཕར་འགྲོ་མི་ཆོག་ཅེས་ས་མཚམས་བཟོས་འདུག་བོད་ནང་དུ་ཁམས་པ་ཡོངས་རྫོགས་ཀྱི་ནང་གསང་སྤྱོད་མེད་དུས། གྲྭ་པ་ཞིག་དགོང་མོ་ཕྱི་ལོགས་ལ་ཆབ་གསང་འགྲོ་བའི་སྐབས་ས་ཐིག་ལས་ཕྲན་བུ་བརྒལ་དུས། རྒྱ་དམག་འགའ་ཤས་ཡོང་ནས་གྲྭ་པ་དེ་ལ་ཉེས་རྡུང་ཚད་མེད་བཏང་བར་མ་ཟད། གྲྭ་པ་དེའི་སྒལ་པར།